ཐིམ་ཚར་བ་དེ་ནས་དེ་ཁོང་གི་ཁ་འཐོར་གོ་ནས་མར་གྱུར་པའི་སེམས་ཅན་སྡུག་བསྔལ་ཅན་གྱི་འགྲོ་བ་ག་ཚོད་ཡོད་མེད་ལ་མར་ཅིག་ལྟར་ཡོང་དུས། དེ་ནས་ཁོང་སྤྱན་སྟོང་ཕྲག་སྔ་མ་གི་མ་གཟིགས་པ་ཐམས་ཅད་གཟིགས་པའི་ཆེད་དུ་སྤྱན་སྟོང་འགྱུར་གྱི་མང་རུ་འགྲོ་ཚར་རེད། ཐུགས་རྗེ་ནུས་པ་གི་ཕྱག་དེ་ཡང་སྔ་མ་དང་མི་འདྲ་བའི་གི་སྟོང་འགྱུར་གྱི་ཆེ་རུ་འགྲོ་ཚར་བ་ཆོས་སྐུ་སྣང་བ་མཐའ་ཡས་བྱིན་གྱིས་བརླབས་ཚར་རེད། དེ་མ་ཟད་པ་ཕྱག་སྟོང་ཕྲག་ལ་བརྟེན་པའི་སྟོབས་ཀྱི་སྒོ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་སྟོང་ཕྲག་གཅིག་བརྒྱ་རྩ། ཁོང་གི་རྒྱལ་བསྟན་བྱེད་པའི་རྒྱལ་བསྟན་དཔུང་རོགས་ཀྱི་ཚུལ་དུ་ལ་འོང་རྒྱུ་ཡོད་པ། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་ཕྲག་གཅིག་ཏུ་བྱོན་རྒྱུ་ཡོད་པ་སོགས་དེ་སོགས་རེད་ཚར་དུས་དེ་མ། ཁོང་གི་ལས་འགན་འདྲ་བོ་དེ་འགོ་བཙུགས་ནས་ད་སྡུག་བསྔལ་ཅན་གྱི་འགྲོ་བར་མར་གཟིགས་ཡོང་དུས་དེ་སྙིང་རྗེ་རྩོལ་མེད་དུ་འཕེལ་ནས་ཁོང་ངུ་ཤོར་རྒྱུ་རེད་ཟེར་རེད། དེ་ངུ་ཤོར་འགྲོ་དུས་ད་འོད་ཟེར་ལྗང་གུ་འོད་དཔག་མེད་ཀྱི་ཕྱག་གཡས་པའི་མཐིལ་ནས་བྱུང་སྟེ་ཁོང་གི་ཞལ་ལ་ཞུགས་བསྡད་ཡོད་པ་དེ་ཉིད་ད་སྤྱན་ཆབ་ཀྱི་ཚུལ་དུ་བཤད་འདི། ད་སྤྱན་གྱི་གེ་སར་རྒྱས་པ་ལས་བྱུང་མ་ཟེར་ན་འཇིག་རྟེན་གསུམ་མགོན་ཆུ་ཤེལ་ཞལ་གྱི་གེ་སར་བྱེ་བ་ལས་གེ་སར་གྱི་མེ་ཏོག་པདྨོ་གི་དེ་གེ་སར་དང་ཟེར་ན་འདྲ། ད་ཟེ་འབྲུ་ཟེར་རོ། ཟེ་འབྲུ་ཁ་བྱེ་བ་ལ་བརྟེན་ནས་བྱེ་བ་ནས་ཚུར་བྱུང་མ་ཟེར་ནས་ད་ཀུན་རིག་སྣང་བ་ནོར་རྫས་གསུངས་དུས་ཙ་ནས་དེ་མིག་གདོང་ནས་ད་མར་ལྟ་འོང་དུས་དེ་ནས་མིག་ཆུ་ཤོར་ངུ་ཤོར་དགོས་རེད་བ། འོ་དེའི་མིག་ཆུ་དེ་རེད་ད། ད་མིག་ཆུ་གི་རྣམ་པ་ཅན་དུ་གྱུར་ཚུལ་བསྟན་འོང་དགོས་རེད། འཕགས་པ་སྤྱན་རས་གཟིགས་ཞལ་ལས་འོད་ཟེར་ལྗང་གུའི་རྣམ་པ་ཕར་འཕྲིན་ལས་ཀྱི་བྱེད་པོ་བྱ་བ་གྲུབ་པའི་ཡེ་ཤེས་ཕུད་དུ་ཞུགས་དགོས་པ་དེ་ཉིད་ད་སྤྱན་ཆབ་ད་མིག་ཆུ་གི་ཚུལ་དུ་བྱས་ནས་ཚུར་ཕྱིར་བསྟན། དེ་མར་ལྷུང་འོང་དུས་གང་ན་དེ་གཏམ་ལྗང་གུ་ཅིག་ཏུ་གྱུར་སོང་རྒྱུ་རེད་ཟེར། འོ་དེ་རེད་གོ། ད་པོ་ཏ་ལ་ཡི་གནས་ཆུང་ན་གཏམ་ཡིག་ལྗང་གུ་ལས་གྲུབ་ཟེར་བ་དེ་བདེན་པ་རེད་འདོད་རེད། འཇིག་རྟེན་དབང་ཕྱུག་གི་ཞལ་ལས་བྱུང་སྟངས་དེ་ག་འདྲས་བྱུང་བ་རེད་ཟེར་དུས་མིག་ཆུ་གི་ཚུལ་དུ་བཤད་དུས་མིག་གི་ད་ངུ་ཟིན་པའི་ངུ་ཆུ་གི་ཐིགས་པ་ཅིག་མར་གྱུར། དེ་མར་ལྷུང་འདུག་གི་ན་དེ་ནས་གཏམ་ལྗང་གུ་ཉིད་དུ་གྱུར་འགྲོ་རེད། གཏམ་ལྗང་གུ་གྱུར་ས་པོ་ཏ་ལ་ཟེར་བ་དེ་འཕགས་པ་སྤྱན་རས་གཟིགས་བཞུགས་བསྡད་ཡོད་པའི་གནས་དེ་ལ་པོ་ཏ་ལ་ཟེར་གྱི་རེད། འོ་དེ་དེ་བཞུགས་བཞུགས་པ་དེ་མར་བསྟན་ཡོང་དགོས་རེད་བ། སྤྱན་ཆབ། འོ་དེ་མར་བསྟན་ཡོང་པ་ལ་བརྟེན་ནས། འོ་དེ་ནས་བྱུང་རྒྱུ་རེད་ཟེར་རེད། ད་དེ་མར་བསྟན་འོང་དུས་དེ་གཏམ་ལྗང་གུ་ཉིད་དུ་གྱུར། ད་དེ་ལ་སྤྱན་རས་རྡོ་རྗེའི་ཆོ་ག་གསུང་བཤད་གསུམ་གཏོང་གི་རྡོ་རྗེའི་ཆོ་ག་དང་པོ་ས་བོན་བྱས་པ་ཟེར་ནི་དེ་རེད་གོ། གཏམ་ལྗང་གུ་གཅིག་ཏུ་གྱུར་པ་ལ་སེམས་བཟུང་ནས་རྩེ་གཅིག་ཏུ་གནས་ཟེར། ད་རྡོ་རྗེའི་ཆོ་ག་གཉིས་པ་སྒང་རེད་འདུག་ག་ལ་གཏམ་ལྗང་གུ་དེ་ཉིད་སླར་ཡང་སྐྱེ་ཡི་འགྱུར་འགྲོ་དུས། དེ་མེ་ཏོག་པདྨོ་ལྗང་ཁུ་ཅན་གྱི་རྣམ་པ་དེ་རེད་གསུང་རྒྱུ་རེད་ཟེར། ད་ཕྱག་མཚན་ཟེར་ནས་དེ་ཕྱག་མཚན་པདྨ་སྔོན་པོ་གི་པདྨོ་ལྗང་ཁུ་གི་རྣམ་པ་ཅན་དུ་གྱུར་ཟེར་རྒྱུ་དེ་རེད། གཏམ་ཡིག་ལྗང་ཁུ་ཁོ་རང་སྐྱེ་ཡི་འགྱུར་འགྲོ་དུས་དེ་མེ་ཏོག་པདྨ་ལྗང་ཁུ་གི་རྣམ་པ་ཅན་དུ་དེ་གྱུར། མེ་ཏོག་པདྨ་ལྗང་ཁུ་ལ་སེམས་འཛིན་རྩེ་གཅིག་ཏུ་ཟིན་པ་ལ་ཁ་ཤས་ཀྱིས་བསྒོམས་ནས་ད་དེ་རྡོ་རྗེ་ཆོ་ག་གཉིས་པ་རེད། གཉིས་པ་དེ་ཉིད་སྐྱེ་ཡི་འགྱུར་འགྲོ་དེ་གསུམ་པ་སྐུ་ཡོངས་རྫོགས་ལ་ཡར་གྱུར་རྗེ་བཙུན་སྒྲོལ་མའི་སྐུ་གྱུར་པ་རེད་ཟེར་ནས་འོ་ད་དེ་འདྲའི་ཟེར་གྱི་ཡོད་རེད། དེ་སྐུ་ཡོངས་རྫོགས་ཡར་གྱི་གྱུར་འགྲོ་འདི་ད་རྗེ་བཙུན་སྒྲོལ་མ་ཧ་གོ་དགོས་རེད་བ། ཡ་གཡས་བརྐྱང་གཡས་བསྐུམ་ཟེར་བ་ནང་གི་ཕྱག་གཡས་པ་དང་དེ་ནས་ཞབས་གཡས་པ་གཉིས་ཀ་མར་བརྐྱང་འགྲོ་བའི་གི་སྟེང་ལ་རྒྱུག་ཤག་ཤག་རྒྱུག་རིང་རྒྱུག་ཅི་བྱས་ནས་ད་ཅི་ཤི་སྐད་ཚེ་ཡར་ལངས་གདན་ལ་བཞེངས་ཚར་བའི་གི་རྣམ་པ་ཅན་དུ་བྱས་ནས། རྐང་པ་དང་ལག་པ་གཉིས་པོ་ལག་པ་གི་ཕྱག་གཡས་པ་དེ་སེམས་ཅན་ཐམས་ཅད་རེ་རེ་ཟིན་ན་རེ་རེ་གཉིས་རེ་ཟིན་ན་གཉིས་རེ་དེ་ཡར་ཅིག་ཤབ་ཤབ་ཤབ་འདྲ་པོ་བྱས་ནས་ད་དེ་ལ་སྐྱབས་སྦྱིན་གྱི་ཕྱག་རྒྱ་ཅན་ཟེར་ནས་སྐྱབས་པ་བྱེད་པའི་སྟེང་དུ་སེམས་ཅན་སྟེང་དུ་མར་བསྙབ་བསྡད་པའི་བཟོ་འདྲ་ཅིག་བྱས་ནས་སྐྱབས་སྦྱིན་གྱི་ཕྱག་རྒྱ་ཅན་གཡས་བརྐྱང་བཞིན་པ་ཅན་དེ། དེ་ནས་ཕྱག་གཡས་པའི་གི་མེ་ཏོག་པདྨོ་ལྗང་ཁུ་གི་རྣམ་པ་ཅན་དེ་ད་གིན་གྱི་ཕྱག་མཚན་རྡོ་རྗེ་ཆོ་ག་གཉིས་པའི་སྐབས་སུ་བཤད་དེ་ཕྱག་མཚན་མེ་ཏོག་པདྨ་ཟེར་བའི་འོ་དེ་དེ་དཀོན་མཆོག་གསུམ་བརྩེགས་ཀྱི་ཕྱག་རྒྱ་ཅིག་ཞིག་ཐུགས་ཀ་ལ་ཟིན་ནས། དེ་མེ་ཏོག་པདྨོ་དེ་ཕྱག་གཡས་པའི་གི་རྒྱབ་ནས་ཡར་ལ་སྙིང་གི་ཐད་ཀར་ཁ་འབྱེད་པ་ཟེར་རྒྱུ་ཅན་དེ་ལྟ་བུ་ཟིན་ཏེ་འདུག་བ། འོ་ད་དེ་རེད། དེ་ཕྱག་མཚན་དེ་བ་དེ་འདྲ་ཞིག་བཟུང་བསྡད་པ་ཅན་གྱི་འོ་ད་དེ་འདྲའི་ཅན་དུ་གྱུར་པ་རེད་ཟེར་ནས། འོ་ད་རྗེ་བཙུན་སྒྲོལ་མ་བྱུང་སྟངས་འདྲ་པོ་དེ་དེ་འདྲས་རེད། དེ་ནས་ཡང་ད་རྗེ་བཙུན་སྒྲོལ་མ་21་ཆགས་སྟངས་ག་འདྲས་རེད་ཟེར་ནས། འོ་ད་དེ་ལ་ཡང་དེ་མི་འདྲ་བ་མི་འདྲ་བ་གསུང་ཚུལ་དེ་འདྲས་འདུག་ཁ་ཤས་ཟེར་ན་སྤྱན་ཆབ་གཡས་པའི་ནང་ནས་མར་ལ་སྤྱན་ཆུ་དཀར་པོ་ཅིག་གྱུར་ནས་དེ་མར་ལྷུང་དུས་ཁོང་རྗེ་བཙུན་སྒྲོལ་མ་དཀར་པོ་ཆགས་པ་རེད་ཟེར། སྤྱན་མིག་གཡས་པའི་ནང་ནས་མར་ལ་དེ་ཆུ་ཐིགས་ལྗང་ཁུ་གི་བྱུང་དེ་མར་འཐོར་འོང་དུས་ཆུ་ཐིགས་21་ཆགས་21་ཆགས་ནས་དེ་རྗེ་བཙུན་སྒྲོལ་མ་21་ཆགས་སོང་རྒྱུ་རེད་ཟེར་དེ་འདྲའི་གསུང་ས་ཡོད་ནི་རེད། འོ་ད་དེ་འདྲའི་བཞག་ན་ཆོག་རེད་གོ། དེ་འགལ་འགྲོ་རྒྱུ་དང་ནོར་འགྲོ་རྒྱུ་རྩ་ནས་མེད་རེད། སྤྱན་ཆབ་མར་ཚུར་སྤྱན་ཆབ་ཐིགས་པ་21་གྱུར། དེ་ཡང་གཏམ་ལྗང་ཁུ་དེ་21་གྱུར། གཏམ་ལྗང་ཁུ་དེ་མེ་ཏོག་པདྨ་21་ཡར་གྱུར། མེ་ཏོག་པདྨ་ལྗང་ཁུ་21་པོ་དེ་སྐུ་ཡོངས་རྫོགས་དེ་རྗེ་བཙུན་སྒྲོལ་མ་21་གྱུར་པ་རེད་ཟེར་ན། ད་དོན་དག་གཅིག་པ་གཅིག་སེམས་རེད་མ་གཏོགས་དེ་ནང་ཐམས་ཅད་སྐྱེ་ཡིན་ལ་སྐྱེ་མེད་བཞག་རྒྱུ་དེ་འདྲའི་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེ་རྒྱས་བཤད་བྱས་མ་བྱས་འདྲ་པོ་ཁྱད་པར་ཅིག་རེད། འོ་ད་དེ་ཡིན་དུས་ཙང་འདི་ཐམས་ཅད་མ། དེ་སྒྲིག་ཤོག་དུ་དཔེར་ན་ཀུན་རིག་རྣམ་པར་སྣང་མཛད་འཇིག་རྟེན་དབང་ཕྱུག་གི་འཇིག་རྟེན་གསུམ་མགོན་གྱི་ཞལ་ལས་བྱུང་རེད་ཟེར་བ་དེ་བདེན་པ་རེད། འོ། ཆགས་མེད་རིན་པོ་ཆེ་འོད་དཔག་མེད་པའི་ཕྱག་གཡས་པའི་གི་འོད་ཟེར་གྱི་རྣམ་པ་ཅིག་བྱས་ནས་མར་འོང་རྒྱུ་རེད་ཟེར་དེའོ་བདེན་པ་རེད། འོ། པོ་ཏཱ་ལ་ཡི་གནས་མཆོག་ནི་རྟ་མགྲིན་ལྗང་ཁུ་ལས་བྱུང་དགོས་རྒྱུ་རེད་ཟེར་གྱི་དེའོ་བདེན་པ་རེད་རྒྱུ་རེད། ད་མར་བསྒྲིགས་ན། ད་དེ་ཉིན་དེ་སོགས་ཀྱི་བཤད་སྲོལ་གྱི་དཔེ་དེ་ངས་སྔོན་མ་ཅིག་ཁྱེད་རྣམ་པ་ནང་གོ་བདེ་བའི་ཆེད་དུ་བཤད་ནས། དཔེར་ན་འགྲེང་བུ་ཅིག་ཡར་ཕུག་འོང་ས་ལྷ་ས་ནས་འོང་ད་ལྟ་འཇང་མདའ་ལ་སླེབས་བསྡད་ཡོད་པའི་གི་འགྲེང་བུ་ཅིག་མཚོན་ན། དེ་དེར་གྱི་མི་དེ་ཁྱོད་ག་ནས་བྱུང་ཡིན་ཟེར་དྲིས་ན། དེ་འདྲ་མི་འདྲ་ཟེར་སྲིད་ཀྱི་རེད་བ། ང་གི་ཀ་རེ་ང་ལྷ་ས་ནས་བྱུང་ཡིན་ཟེར་ཆོག་གི་རེད། དེའོ་བདེན་པ་རེད། ཀ་རེ་ང་གྲྭ་མོ་ནས་བྱུང་ཡིན་ཟེར་གི་རེད། དེའོ་བདེན་པ་རེད་འདོད་རེད། གྲྭ་མོ་ནས་བྱུང་ཡིན་ཟེར་བ་དེ་ང་ལྷ་ས་ནས་བྱུང་མེད་ད་ཟེར་གི་ཡོད་མ་རེད། འོ་དེའོ་བདེན་པ་རེད་འདོད་རེད། ཀ་རེ་དྲིས་ན་ནི་འོ་ང་ཆབ་མདོ་ནས་བྱུང་འོང་ཡིན་ཟེར་བ་དེ་དེའོ་ཟེར་སྲིད་གི་རེད། དེའོ་བདེན་པ་རེད། ང་ཆབ་མདོ་ནས་འོང་ཡིན་ཟེར་བ་དེ་ཁོ་ཆབ་མདོ་ནས་མར་འོང་ཡོད་རེད་མ་གཏོགས་ང་གྲྭ་མོ་ནས་བྱུང་མེད་ད་ལྷ་ས་ནས་བྱུང་མེད་ད་དེ་ཟེར་གི་ཡོད་མ་རེད་བ། དཔེ་དེ་དང་གཅིག་པ་རེད། ད་ཡར་ཕུག་ག་ནས་བྱུང་བ་རེད། ལྷ་ས་ནས་བྱུང་ཡོད་རེད། ལྷ་ས་ནས་གྲྭ་མོ། གྲྭ་མོ་ནས་ཆབ་མདོ། ཆབ་མདོ་ནས་ད་ལྟ་འཇང་མདའ་སླེབས་བསྡད་ཡོད་རེད། དཔེ་དེའི་བཟོ་འདྲ་བྱས་ནས་ཡར་ཕུག་རྗེ་བཙུན་སྒྲོལ་མ་དེའོ་བྱ་བ་གྲུབ་པའི་ཡེ་ཤེས་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་བཞུགས་དགོས་པའི་བྱ་བ་གྲུབ་པའི་ཡེ་ཤེས་དེ་རེད་བསྡད་ཡོད་རེད། དེ་ནས་མར་བྱུང་གི་ཡོད་རེད། འོད་དཔག་མེད་པའི་ཐུགས་ལ་ཞུགས། དེ་ནས་ཕྱིར་བསྟན་ནས་འོད་དཔག་མེད་པའི་ལག་པ་ལ་ཕྱིར་བསྟན། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་ལ་ཞུགས། དེ་དངུལ་ཆུ་གི་མིག་ཆུ། དངུལ་ཆུ་གི་རྣམ་པ་ཅན་དུ་བྱས་ནས་ཕྱིར་བྱུང་། དེ་པོ་ག་རེ་ཟེར་གི་རེད་ག། རྟ་ལྗང་ཁུ་ཉིད་དུ་གྱུར། དེ་ནས་ཕྱིར་རྗེ་བཙུན་སྒྲོལ་མའི་ཕྱག་མཚན་གྱུར། ཕྱག་མཚན་མེ་ཏོག་པདྨ་ལ་དེ་རྗེ་བཙུན་སྒྲོལ་མ་བྱུང་རེད་ཟེར་ན། དེ་དོན་དག་གཅིག་པ་རེད་འདི་རེད། གོ་སྟངས་འདྲ་པོ་དེ་དང་གཅིག་པ་རེད། དེ་ལྟ་བུ་ཅན་གྱི་དོན་ཐམས་ཅད་ཚང་མ་གང་བསྒྲིགས་ནས་དེ་བསམ་བློ་གཏོང་ན་དེ་གོ་དོན་ཚང་མ་བག་ས་གཅིག་པ་བསྡད་ཀྱི་ཅིག་འོ་དེ་འདྲའི་ཅིག་གི་རེད། དེ་རྗེ་བཙུན་སྒྲོལ་མ་ད་21་སྐུ་དེ་འདྲའི་རྟ་དབྱིངས་ལ་གྱུར། རྟ་དབྱིངས་ལྗང་གུ་དེ་མེ་ཏོག་ལྗང་གུ། ཕྱག་མཚན་མེ་ཏོག་ལྗང་གུར་གྱུར། ཕྱག་མཚན་མེ་ཏོག་ལྗང་གུ་དེ་དེ་ཤེས་རིག་རྡོ་རྗེ་ཆོ་ག་གསུམ་པ་དེ་སྐུ་ཡོངས་རྫོགས་རྗེ་བཙུན་སྒྲོལ་མའི་སྐུ་ཚང་མ་གྱུར་ཚར་དུས། དེ་ཕྱི་ལྟས་བྱས་ནས་ཡར་འབོད་ནས་འཕགས་པ་སྤྱན་རས་གཟིགས། ཁྱེད་རང་ངུ་དགོས་ཡ་ཡོད་མ་རེད། ངུ་དགོས་དོན་རྩ་ནས་ཡོད་མ་རེད། ཁྱེད་ཀྱི་དམ་བཅའ་དེ་ལ་དེ་སེམས་ཤུགས་སྐྱེད་ཤིག་སྙིང་སྟོབས་སྐྱོང་ཤིག་དོ། ཁྱེད་ཀྱི་བྱ་བ་དེ་མ་འགྲུབ་བར་དུ་ལ་ཡང་ང་གིས་ཡང་རྗེ་བཙུན་སྒྲོལ་མའི་གི་སྐུ་ཡོངས་སུ་རྫོགས་པ་ཐམས་ཅད་ཁྱོད་ཀྱི་རྒྱབ་རྟེན་དགོས་ན་རྒྱབ་རྟེན། སྡོང་གྲོགས་དགོས་ན་སྡོང་གྲོགས། ལུང་བསྟན་དགོས་ན་ལུང་བསྟན་བྱས་ནས་ཁྱོད་ཀྱི་བྱ་བ་དེ་སྒྲུབ་པའི་གི་དོན་དུ་ང་ཡང་འཁོར་གསུམ་འཁོར་བ་ལ་སེམས་ཅན་ཐམས་ཅད་སངས་རྒྱས་མ་ཚར་འཁོར་བ་སྟོང་མ་ཚར་བར་དུ་ང་དང་ཁྱོད་མཉམ་མཉམ་ཁ་ལ་དེ་ཁྱོད་ཀྱི་དམ་བཅའ་བཞག་པའི་གི་གདམས་པ་བླངས་པའི་ལས་དེ་བྱེད་ཀྱི་ཡིན་ཟེར་ནས། དེ་རྗེ་བཙུན་སྒྲོལ་མ་ཞེས་ཡར་ལ་ཕྱིར་འབོད་འདྲ་པོ་བྱས་ནས་དེ་འཕགས་པ་སྤྱན་རས་གཟིགས་གཙོ་བོ་བྱས་པ་དང་། ད་ཅི་ཡ་གི་གི་ཆོས་སྐུ་སྣང་བ་མཐའ་ཡས་དང་འཕགས་པ་སྤྱན་རས་གཟིགས་ཁོང་རྣམ་པ་དང་གཙོ་བོ་བྱས་པའི་སངས་རྒྱས་བྱེ་བ་ཕྲག་11་དེ་སོགས་ཐམས་ཅད་ཀྱི་མདུན་དུ་ལ་དེ་ཁོང་གི་དམ་བཅའ་དེ་བཞག་གདམས་པ་དེ་བླངས་ནས་དེ་ཁོང་འཕགས་པ་སྤྱན་རས་གཟིགས་དང་མཉམ་མཉམ་ཁ་ལ་དུས་ད་ལྟ་བར་དུ་སེམས་ཅན་ཐམས་ཅད་འགྲོ་བ་འདྲེན་པའི་དོན་ལ་དེ་འདྲའི་ཞིག་ནས་བྱ་རྒྱུ་ཅན་རེད་བྱེད་བཞིན་པ་ཅན་གྱི་འོ་དེ་འདྲ་རེད་ཟེར་རྒྱུ་འོ་དོན་དག་འདྲ་པོ་དེ་དེ་རེད། འོ་ད་དེའི་དོན་དག་དེ་ཤེས་དགོས་རྒྱུ་གཙོ་བོ་གཅིག་དེ་རེད། ཕྱག་གཡས་འོད་ཟེར་ལས་གྲུབ་སྒྲོལ་མ་སྟེ་ཟེར་རྒྱུ་གི་དོན་དག་དེ་རེད། དེ་སྒྲོལ་མ་འདྲ་པོ་དེ་ད་ག་ང་རང་ཚོ་གི་འཇིག་རྟེན་མི་ཡུལ་ཟེར་དགོས་མེད་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གདུལ་བྱ་གྱུར་པའི་གི་ལྷོ་རྒྱ་འཛམ་བུ་གླིང་འདིའི་ནང་ལོགས་ལ་སོང་བཏང་ན་རྗེ་བཙུན་སྒྲོལ་མ་ད་རྗེ་བཙུན་སྒྲོལ་མའི་གི་སྐུ་མི་འདྲ་བ་གི་ལྗང་གུ་རྣམ་པ་21་རེད་ཡོངས་གྲགས། དེ་ནས་དེ་དང་མཐུན་པ་ཅིག་རྗེ་བཙུན་སྒྲོལ་མ་དཀར་མོ་ཟེར་མཁན་དེ་ཡང་བཞག་དགོས་ག་དཀར་སྔོན་རྣམ་པ་གཉིས་ཀྱི་22། དེའི་སྐུ་བཞེངས་ནས། དེ་འཕགས་པ་སྤྱན་རས་གཟིགས་ཀྱི་བརྒྱ་རྩ་སྨོན་གྲོགས་སྡོང་གྲོགས་འདྲ་པོ་ཅིག་དགོས་ཀྱི་ཡོད་ན་དེ་བྱས་ནས་དེ་མཛད་པ་འཕྲིན་ལས་མཉམ་མཉམ་ཁ་ལ་ཤོད་བཞིན་པ་འོ་དེ་འདྲའི་ཅིག་གི་རེད། དེ་ཡིན་པ་ནང་བཞིན། དེ་མཆོག་གི་སྤྲུལ་སྐུའི་ཞིང་ཁམས་དེ་པོ་ཏཱ་ལ་དང་ལྕང་ལོ་ཅན་རྔ་ཡབ་གླིང་དང་ཨོ་རྒྱན་ཡང་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཕྲག་གཅིག་ཡོད་རེད་གསུངས་པ། ད་དེའི་ནང་ལྷོ་རྒྱ་འཛམ་བུ་གླིང་འདི་དེ་སྤྲུལ་སྐུའི་ཞིང་ཁམས་འདས་པའི་དུས་སུ་སངས་རྒྱས། འཁོར་བ་འཇིག་གསེར་ཐུབ་རྣམ་པ་གཉིས་ཀྱི་ཞིང་ཁམས་ད་ལྟ་ཤཱཀྱ་ཐུབ་པའི་གདུལ་ཞིང་རྣམ་པ་གསུམ་ཟེར་ད་ཤཱཀྱ་ཐུབ་པ་བཞི་པ་རེད་དེ་ར་རྣམ་འདྲེན་བཞི་པ། འོ་འདི་སོགས་ཐམས་ཅད་ལ་དེ་རྗེ་བཙུན་སྒྲོལ་མ་དེ་རྒྱུག་རྒྱུག་པ་བཞུགས་བཞུགས་པ་འདྲ་པོ་དེ་ཡིན་པ་བཞིན་དུ། དེ་མཆོག་སྤྲུལ་སྐུ་གི་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཕྲག་གཅིག་ཡོད་གསུངས་པ་དེ་ནང་རེ་རེའི་ནང་ལོགས་ལ་ཡང་རྗེ་བཙུན་སྒྲོལ་མའི་སྐུ་21་ཡོད་ཡོད་པ་གཅིག་འོ་དེ་རྗེ་བཙུན་སྒྲོལ་མ་གཅིག་པོ་གི་དེ་དེ་ནས་རིགས་བདག་བཤད་དགོས་པ་དེ་གི་དེ་སྐུ་ཡི་སྤྲུལ་པའོ་བསམ་གྱིས་མི་ཁྱབ་པ་གཅིག་སྤྲོ། གསུང་གི་སྤྲུལ་པའོ་མཐའ་ཡས་པ་མུ་མེད་པ་གཅིག་སྤྲོ། དེ་ཐུགས་ཀྱི་སྤྲུལ་པའོ་བསམ་གྱིས་མི་ཁྱབ་པ་དེ་འདྲའི་སྤྲོ་ནས་དེ་ལྷོ་རྒྱ་འཛམ་བུ་གླིང་འདི་ལྟ་བུའི་སྐྱེ་བའི་བསོད་ནམས་རྗེ་བཙུན་སྒྲོལ་མ་སྤྲུལ་གཞི་བཤད་དགོས་པའི་སྤྲུལ་པ་པོ་དང་སྤྲུལ་པ་མོ་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་སྤྲོ་ནས་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་གནས་སྐབས་ཀྱི་བདེ་བ་ཅན་ལ་ཡར་འདྲེན་པ་དང་མཐར་ཐུག་སངས་རྒྱས་ས་ལ་ཡར་སྤྱན་འདྲེན་བྱེད་རྒྱུ། འོ་དེ་འདྲའི་གི་ལས་ཀ་དེ་ད་བྱེད་བཞིན་པ་དེ་འདྲའི་རེད་གསུང་རྒྱུ་ཅན་གྱི་དོན་དག་དེ་རེད། ཕྱག་གཡས་འོད་ཟེར་ལས་གྲུབ་སྒྲོལ་མ་སྟེ་གསུངས་རེད། དེ་ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་ཡང་བསྐྱར་ཁོང་སྤྲུལ་གྱི་བྱས་ནས་དེ་སྤྲུལ་པ་གི་མཛད་པའི་འགྲོ་བ་འདྲེན་མཛད་དུ། ད་གིན་གོང་ནས་བཤད་པ་དེ་རེད། ཕྱི་སྤྲུལ་གྱི་རྗེ་བཙུན་སྒྲོལ་མ་21ཡོད་ཡོད་པ་སྤྲུལ་གྱི་དེ་ཡང་། མཆོག་གི་སྤྲུལ་སྐུའི་ཞིང་ཁམས་བརྒྱ་ལ་མི་འདྲ་བ་དེ་ནི་21་21་བྱེ་བ་ཕྲག་བརྒྱ་དེ་ཡོད་ཡོད་པ་ཅིག་རེད། དེ་སོགས་ཐམས་ཅད་རེ་རེ་སྤྲུལ་གྱི་བྱས་ནས་སྐུ་སྤྲུལ་གྱི་བྱས་པའི་སྤྲུལ་པ་བསམ་གྱིས་མི་ཁྱབ་པ། གསུང་སྤྲུལ་གྱི་བྱས་ནས་སྤྲུལ་པ་བསམ་གྱིས་མི་ཁྱབ་པ། ཐུགས་སྤྲུལ་པ་སྤྲུལ་གྱི་བྱས་ནས་སྤྲུལ་པ་བསམ་གྱིས་མི་ཁྱབ་པ་གི། དེ་ཡང་སྤྲུལ་དུ་སྒྲོལ་མ་བྱེ་བ་ཕྲག་བརྒྱ་ཕྲག་ཟེར་དེ་ད་དེ་གྲངས་བརྩི་དགོས་ན་ཧ་ལམ་ཤོག་ཤོག་ཅིག་ཆགས་མེད་རིན་པོ་ཆེ་གིས་གསུངས་གནང་བ་རེད་མ་གཏོགས་ཅིག་དེ་སོགས་ཐམས་ཅད་ཀྱི་གྲངས་འདྲ་བོ་རྩ་ནས་སུ་གཅིག་གིས་བཟུང་མི་ནུས་པ་ལྟ་བུ། འོ་ད་དེ་འདྲའི་འདྲ་བོ་རེད། དེ་འདྲའི་གི་འགྲོ་དོན་མཛད་ཀྱི་ཡོད་རེད་གསུངས་རེད། དེ་རྗེ་བཙུན་སྒྲོལ་མ་ཡིན་ན་ང་སོང་ཚོ་གི་ཞིང་ཁམས་འདི་ལ་ཡོད་པ་21ཁོ་ན་ཡིན་སར་གསུངས་འདུག་རྒྱུ་འདྲ་བོ་དེ་འདྲའི་སེམས་སྐྱེ་སུ་ཡོད་རྒྱུ་མ་རེད། དེ་ག་དེ་ཡོད་ན་དེ་ནོར་འདུག་གི་ཡོད་རེད། རྗེ་བཙུན་སྒྲོལ་མའི་གི་རྣམ་སྤྲུལ་མཛད་ཟིན་ལ། རྗེ་བཙུན་སྒྲོལ་མའི་གི་སྐྱེ་བ་མཛད་ཟིན་ལ། རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་མཛད་ལ་མཐའ་ཡས་པ་མུ་མེད་པ་འོ་དེ་འདྲའི་རེད་དེ་ཡོད་རེད། དེ་ནས་ཡང་སྤྲུལ་སྒྲོལ་མ་ཟེར་བྱེ་བ་ཕྲག་བརྒྱ་དེ་གཙོ་བོ་སྤྲུལ་སྐུའི་ཞིང་ཁམས་བྱེ་བ་ཕྲག་བརྒྱ་ལ་དེ་ཁོང་ཕེབས་ནས་བཞུགས་བཞུགས་པ་ཅིག་དེ་འདྲའི་རེད་གསུངས་ཏེ་ཕྲག་བརྒྱ་འགྱེད་གསུངས། འོ་ད་དེ་ཡིན་དུས་ད་འཕགས་པ་སྤྱན་རས་གཟིགས་མ་གཞན་སྟོང་དང་རྗེ་བཙུན་སྒྲོལ་མ་དེ་འགྲོ་བའི་དོན་དུ་ལ་མ་ལོངས་སྐུ་གི་སྐུ་བཞེས་ནས་ཁོང་རྣམ་པ་གཉིས་ཀྱི་ཡ། ད་ཁྱོད་ཀྱི་སྣང་བ་མཐའ་ཡས་ཁོང་རིགས་རང་རིགས་བདག་བྱས་ནས་ཡི་དམ་གཅིག་གི་སྐུ་བཞེངས་དགོས་པ་གཅིག་གཅིག་པོ་ཚད་མ་རེད། ད་མཚན་གཞི་ཙམ་གྱིས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བཞེངས་ཚུལ་དང་དེ་མཁའ་འགྲོ་མ་རྣམ་གྲངས་བསམ་གྱིས་མི་ཁྱབ་པའི་སྐུ་བཞེངས་ནས་ཕེབས་ཡོད་རེད། དེའི་ནང་ནས་གཙོ་བོ་འདྲ་བོ་དེ་རྗེ་བཙུན་སྒྲོལ་མའི་གི་སྐུ་བཞེངས་ཚུལ་འདྲ་བོ་འོ་ད་དེ་དེ་རེད། ཡང་སྤྲུལ་བྱེ་བ་ཕྲག་བརྒྱ་འགྱེད་གསུངས་རེད། དེ་ཐུགས་ཀྱི་འོད་ཟེར་ལས་གྲུབ་པདྨ་འབྱུང་གསུངས་རེད། ད་ཡང་དེ་རིགས་བདག་ཆོས་ཀྱི་སྣང་བ་མཐའ་ཡས་ཁོང་རང་ཡང་བསམ་བཞིན་དུ། ད་བླ་མ་གཅིག་གི་སྐུ་བཞེངས་ནས། དེ་བླ་མའི་སྐུ་བཞེངས་ནས་ད་མར་ཕེབས་བཞག་རྒྱུ་ཕྱིན་གྱི་རེད་བ། དེ་བླ་མའི་གི་སྐུ་བཞེངས་ནས་ཕེབས་བཞག་རྒྱུ་ཕྱིན་དེ་ད་སུ་རེད་ཟེར་ན་ད་སྤྲུལ་སྐུ་པདྨ་འབྱུང་གནས་རེད་གསུངས་རེད། དེ་ག་ནས་མར་བྱུང་རེད་ཟེར་ན་ཐུགས་ཀྱི་འོད་ཟེར་ལས་གྲུབ་པདྨ་འབྱུང་ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད་གསུངས་འདུག་ཙ་ནས། འོ། ད་དེ་གི་ཐུགས་ཀྱི་འོད་ཟེར་ལས་མར་སྤྲུལ་དགའ་རྒྱུ་ཕྱིན་གྱི་རེད་གསུངས། ད་དེ་གསུང་སྟངས་ཡང་འདྲ་ལ་འདྲ་མི་འདྲ་ཏོག་ཙམ་ཏོག་ཙམ་ཡོད་རེད་དེ། ད་གཙོ་བོ་འདྲ་བོ་དེ་ང་ཚོ་པདྨ་འབྱུང་གནས་དེ་གང་ལས་སྤྲུལ་གྱི་སུ་རེད། སྤྲུལ་སྟངས་ག་འདྲ་རེད། སྤྲུལ་ནས་ག་རེ་བྱས་ཡོད་རེད། གངས་ཅན་བོད་ཀྱི་ལྷ་སྐལ་ཡི་དམ་ཀུན་གྱི་ལྷ་སྐལ་གྱི་གཙོ་བོ་དེ་དེ་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དེ་ཡང་རིགས་བདག་སྣང་བ་མཐའ་ཡས་ཁོང་རང་རང་རེད། དེ། གངས་ཅན་བོད་ཀྱི་ལྷ་སྐལ། མཁའ་འགྲོ་མའི་གི་ལྷ་སྐལ་དེ་རྗེ་བཙུན་སྒྲོལ་མ་ཡིན་དུས་རྗེ་བཙུན་སྒྲོལ་མ་དེའང་སུ་རེད་ཟེར་ན་སྤྲུལ་གྱི་རིགས་བདག་སྣང་བ་མཐའ་ཡས་ཁོང་རང་རང་ཕེབས་འདུག་ཅིག་དེ་རེད། ད་བླ་མ་ཀུན་གྱི་དེ་ནི་གཙོ་བོ་དང་ལྷ་སྐལ་དེ་འཕགས་པདྨ་འབྱུང་གནས་ཁོང་ཡིན་དུས་པདྨ་འབྱུང་གནས་ཟེར་མི་དེ་ཡང་དེ་རིགས་བདག་ཆོས་ཀྱི་སྣང་བ་མཐའ་ཡས་ཁོང་རང་རང་རེད། ཆོས་ཀྱི་སྣང་བ་མཐའ་ཡས་ཁོང་བདེ་བ་ཅན་ལ་བཞུགས་བསྡད་པའི་སྐབས་སུ་དེ་འོད་དཔག་མེད་ཟེར་རྒྱུ་ཅན་གྱི་མིང་བཏགས་དགོས་པ་ཅན་གྱི། འཇིག་རྟེན་མིའི་འགྲོ་བ་འདུལ་བའི་ཆེད་དུ་ལ་དེ་སྤྲུལ་སྐུའི་ཞིང་ཁམས་བྱེ་བ་ཕྲག་བརྒྱ་ལ་སོགས་པ་དེ་སོགས་ཐམས་ཅད་ལ་མར་ཕེབས་པའི་གནས་སྐབས་ན་དེ་བླ་མ་གཅིག་གི་སྐུ་མ་བཞེངས་ན། དེ་གདུལ་བྱ་མ་དག་པའི་གི་གདུལ་བྱ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པ་ཐམས་ཅད་ཀྱིས་དེ་མཐོང་ཐུབ་ཀྱི་ཡོད་མ་རེད། ཞལ་མཇལ་གྱི་མ་རེད། གསུང་ཐོས་ཐུབ་ཀྱི་མ་རེད། ཞལ་མཇལ་གསུང་ཐོས་ཀྱི་འབྲེལ་བ་མེད་ཚར་དུས་དེ་གདུལ་བྱ་འདུལ་བྱེད་ཟེར་བའི་འདྲ་བ་དང་འགྲོ་བ་འདྲེན་བྱ་འདྲེན་བྱེད་ཀྱི་ལས་བྱ་བ་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་བྱ་བའི་གི་ཆེད་དུ་ལ་དེ་ཁོང་སྐུ་ཚེ་ཚོ་བླ་མའི་གི་སྐུ་བཞེངས་ནས་མར་ཕེབས་བཞག་རྒྱུ་ཅན་དེ་ལ་པདྨ་འབྱུང་གནས་ཟེར་རྒྱུ་ཅན་འོ་དེ་རེད། ད་དེ་སོགས་སྐོར་དེ་ངས་ཁ་སང་རྣམ་གྲངས་མང་པོ་ཅན་གྱི་ང་རང་ཚོ་གི་ད་དཔལ་སྤྲུལ་ཚང་གི་སྔོན་འགྲོ་གི་སྐབས་ཡིན་ན་བླ་མའི་རྣལ་འབྱོར་སླེབས་འདུག་གི་ཡོད་རེད། མཁན་པོ་ངག་དགའ་ཚང་གི་ཟིན་བྲིས་སྐབས་ཡིན་ནའང་བླ་མའི་རྣལ་འབྱོར། དེ་ཁ་སང་ད་ངག་འདོན་གྱི་སྐབས་ཡིན་ནའང་བླ་མའི་རྣལ་འབྱོར་སྐོར་སྐབས་ལ་མང་པོ་ཅིག་གུ་རུ་རིན་པོ་ཆེ་སྐོར་འདི་ལ་དེ་ག་ཕྱི་སངས་རྒྱས་ཐམས་ཅད་ཀྱི་རྒྱུད་སྡེའི་ནང་ནས་ལུང་གིས་ཟིན་ཚུལ། བསྟན་ཚུལ། སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རང་རང་གི་མདོ་རྒྱུད་གཉིས་ཀྱི་ནང་ལོགས་ལ་དེ་ལུང་གིས་བསྟན་ཚུལ་སོགས་དང་བཅས་པ་དེ་ས་ཀྱི་གསལ་པོ་བྱས་ནས་མང་པོ་ཅིག་བཤད་ཚར་བ་ཡིན། དེ་གི་ད་མ་མཐུད་པ་ང་ལ་གསལ་པོ་ཡང་བསྐྱར་བཤད་འོང་རྒྱུ་ཅི་མེད། དེ་མེད་དུས་ཙང་ནས་དེ་རིང་འདི་བསྡུས་བསྡུས་བྱས་ནས་མར་འགྲོ་རྒྱུ་འོ་དེ་འདྲ་ཡིན། གང་ལྟར་ཀྱང་འདི་ནས་ག་རེ་ཟེར་གི་འདུག་ཟེར་ན། ཐུགས་ཀྱི་སྤྲུལ་པ་རེད་གསུངས་ནས་གུ་རུ་པདྨ་འབྱུང་གནས་ཟེར་མཁན་དེ་ད་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ཐུགས་ཀྱི་སྤྲུལ་པ་ཐུགས་ཀྱི་འོད་ཟེར་ལས་མར་བྱུང་རྒྱུ་རེད་གསུངས་ནས། ད་དེ་ཡང་ཕྱི་ལ་མར་བྱུང་ནས། གུ་རུ་པདྨའི་གི་སྐུ་དང་པོ་གྱུར་ས་ཞེས་པ་དེ་གྱུར་གཞི་འདྲ་བ་དེ་ག་འདྲས་ཞིག་གྱུར་པ་རེད་ཟེར་དེ་རང་མར་ཐོན་པའི་ཐོན་ཁུངས་འདྲ་དེ་བཤད་རྒྱུ་རེད་མ་གཏོགས་འདི་ཡང་ཡར་ཡར་ད་རུང་ཡར་དེ་སོང་ན། དེ་བདེ་གཤེགས་རྒྱལ་བ་རྣམས་ཀྱིས་བཀའ་བགྲོས་མཛད་གསུངས་གུ་རུ་རིན་པོ་ཆེ་ཁོང་རང་རང་གིས་གསུངས་པ་ནང་བཞིན་ཡང་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ན་ཡོད་པའི་འཕྲིན་ལས་ཀུན་གྱི་བྱེད་པོ་ཟེར་ན་འགྲིག་གི་རེད། འཕྲིན་ལས་རྣམ་པ་བཞི་གི་ཁྱབ་བདག་ཟེར་ན་འགྲིག་གི་རེད། འོ་ད་འཕྲིན་ལས་རྣམ་པ་བཞི་པོ་དེ་ཡོངས་སུ་རྫོགས་པ་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡུ་དགོས་པའི་གི་རང་གཟུགས་འོ་དེ་ཡིན་གསུངས་རེད་གོ། སྤྲུལ་གཞི་ངོ་མ་འདྲ་པོ་དེ་རེད་དེ་ཡོད་རེད། དེ་ཧ་གོ་དགོས་རྒྱུ་རྩ་ཆེན་པོ་ཞེ་དྲག་རེད། ད་ང་རང་ཚོ་གི་ལྷ་གི་སྤྱན་རས་སྒང་ཟེར་དུས་ལྷ་གི་ཁ་དོག་དང་བཟོ་ལྟ་རྒྱན་ཆ་ལུགས་ཅན་གྱི་རྣམ་པ་སྒང་བ་དེ་ལ་སྤྱན་རས་སྒང་ཟེར་དགོས་གི་རེད། ད་དེ་ལ་གསང་སྔགས་ནང་པའི་ལྟ་བས། ལྟ་བ་རང་རྒྱུད་ལ་ཡོད་བཞག་པའི་གང་ཟག་ཅིག་གིས་དེ་ལྷ་དང་བླ་མའི་གི་དབྱིབས་དང་ཁ་དོག་ཞལ་ཕྱག་མཚན་མ་ཅན་གྱི་སྒང་ན་སྤྱན་རས་རིག་འགྲོ་གི་ཡོད་རེད། དེ་མཚན་མའི་རྫོགས་རིམ་ཟེར་འདུག་ཅིག་དེ་ལ་ཞལ་རྣམ་པ་དབྱིབས་དང་ཁ་དོག་དེ་སོགས་ཐམས་ཅད་མཚན་མ་གང་ཡང་མེད་པའི་གི་དོན་གྱི་གནས་ལུགས་མཐར་ཐུག་ཡིན་པ་ངོ་མ་དེ་སྒང་འདུག་ཅིག་ཕྱིན་དེ་ལ་ད་རྫོགས་རིམ་ཟེར་གི་ཡོད་རེད། རྫོགས་རིམ་གུ་རུ་རིན་པོ་ཆེ་གི་རྫོགས་རིམ་སྒོམ་སོང་ན། སངས་རྒྱས་ཐམས་ཅད་ཀྱི་ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་དང་དབྱེར་མེད་གཅིག་ཏུ་འདྲེས་དགོས་པའི་འཕྲིན་ལས་བཞི་པོ་དེ་རེད། དེའི་འཕྲིན་ལས་བཞི་པོ་དེ་ལ་དབྱིབས་ཡོད་མ་རེད། བཟོ་ལྟ་ཡོད་མ་རེད། ཁ་དོག་ཡོད་མ་རེད། འདྲ་མི་འདྲ་ཡོད་མ་རེད། དེ་མིག་གིས་མཐོང་རྒྱུ་ཅན་རྣ་བས་གོ་རྒྱུ་ཅན་གྱི་མ་རེད། དེ་མེད་པ་དེ་ལ་དེ་སྒོམ་ནས་སྒོམ་ནས་དེ་རྟོགས་སྒོམ་གཉིས་ཀྱི་མཐའ་ཕྱིན་པའམ། ད་ག་རེ་ཟེར་དགོས་རེད་དེ། ཐེ་ཚོམ་དང་བྲལ་བའི་གི་ཡང་དག་པའི་ལྟ་བ་དང་རྟོགས་པ་ཅིག་གིས་ཟིན་ནས་ཐག་ཆོད་པ་ཅིག་གིས་མཁྱེན་རྟོགས་བྱུང་ཚར་བ་ཅིག་གི་སྒོ་ནས་དེ་སྒོམ་འདུག་རྒྱུ་ཅིག་ལ། དེ་གི་མདོར་ན་སྒོམ་བྱའི་སྤྱོད་པའི་རྒྱུ་དེ་གསང་སྔགས་བླ་མེད་ཀྱི་ལྟ་བ་ཅིག་གིས་ཟིན་པའི་ཐོག་གི་ལྟ་བ་དེ་གི་རྟོགས་ཚར་བའི་གི་སྒོ་ནས་སྒོམ་བསྡད་པ་ཅིག་བྱུང་ན་དེ་ལམ་རིམ་པ་གཉིས་ཀྱི་ནང་རྫོགས་པའི་རིམ་པ་རྫོགས་རིམ་སྒོམ་ཟེར་རྒྱུ་འོ་ད་དེ་རེད་འདི་ཡོད་རེད། ང་རང་ཚོ་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ངོ་བོ་ལ་སངས་རྒྱས་དགོས་རེད་ཟེར་ནའང་འདྲ། སྤྲུལ་སྐུ་པདྨ་འབྱུང་གནས་ཀྱི་གོ་འཕང་ཐོབ་ཟེར་ན་ཡང་། སྤྲུལ་སྐུ་པདྨ་འབྱུང་གནས་གོ་འཕང་ཐོབ་དང་མ་ཐོབ་ཟེར་བ་དེ་གང་ལ་བཞག་དགོས་རེད། སངས་རྒྱས་ཐམས་ཅད་ཐུགས་རྒྱུད་ནས་བཞུགས་བཞག་པའི་འཕྲིན་ལས་རྣམ་པ་བཞི་པོ་དེ་རང་གི་སེམས་སུ་གྱུར་ཚར། རང་གི་སེམས་འདི་ཉིད་སངས་རྒྱས་ཐམས་ཅད་ཀྱི་ཐུགས་དང་གཉིས་སུ་མེད་པའི་འཕྲིན་ལས་བཞི་པོ་དེ་དང་དབྱེར་མེད་གཅིག་ཏུ་ཐུགས་གཅིག་ཏུ་འདྲེས་ཚར་སོང་ན། དེ་དུས་སྤྲུལ་སྐུ་པདྨ་འབྱུང་གནས་ཀྱི་ངོ་བོ་ལ་སངས་རྒྱས་ཟེར་གྱི་རེད། བྱང་ཆུབ་ཟེར་དེ་རེད། ཆོས་དགོས་ས་ངོ་མ་དེ་དེ་རེད། སྤྲུལ་སྐུ་པདྨ་འབྱུང་གནས་ངེས་པ་དོན་གྱི་སྤྲུལ་སྐུ་པད་འབྱུང་དེ་དེ་རེད་འདི་ཡོད་རེད། ད་དེ་དེ་འདྲའི་བྱས་ནས་ཡ་གིར་བསྡད་དགོས་པ་དེ་གི་སེམས་ཅན་ཐམས་ཅད་གི་འགྲོ་བ་འདྲེན་པ་བྱེད་པའི་གི་འབྲེལ་བ་ཁོ་རང་བྱེད་ཐུབ་ཀྱི་ཡོད་མ་རེད། མིག་གིས་ནི་མཐོང་མི་ཐུབ། སྒྲ་རྣ་བས་ནི་གོ་མི་ཐུབ། དེ་དེ་བྱས་ཏེ་ཡོད་དུ་བྱེད་མི་ཐུབ། འོན་ཏེ་དེ་བྱེད་པའི་སྟེང་དུ་དེ་ཁོ་ན་མ་གསང་བཞིན་དུ། ད་སྙིང་རྗེ་རང་གཟུགས་ཟེར་བ་འདྲ་བོ་གི་དེ་དབྱིབས་དང་ཁ་དོག་ཡོད་པ་ཅིག་གི་རྣམ་པ་ལ་མར་བཞེངས་བཞག་རེད་བ། མར་བསྟན་བཞག་རེད། ནི་འཕྲིན་ལས་རྣམ་པ་བཞི་པོ་དེ། དེ་མར་བཞུགས་སྟངས་དེ་ག་རེ་བཞེངས་སྟངས་དེ་དང་པོ་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ཐུགས་དང་གཉིས་སུ་མེད་པ་ལ་སངས་རྒྱས་ཀུན་གྱི་འཕྲིན་ལས་བཞི་པོ་དེ་མར་འཇུག་དེ་འཇུག་ཚར་དུས་དེ་ནས་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་ལས། དེ་དེ་གི་འཕྲིན་ལས་རྣམ་པ་བཞི་པོ་དེ། ད་འོད་ཟེར་སྤྱིར་བཏང་ཁ་དོག་དཀར་སེར་དམར་ལྗང་ལྔ་ཀ་ཚང་བསྡད་དགོས་རེད། ཡིན་གཅིག་མིན་གཅིག་ཚང་བསྡད་རེད། རྟེན་སྐུ་ཡི་དབང་དུ་བྱས་ན་སྐུ་ལྔ་གི་འབྲས་བུ་ཐོབ་ཚར་བ་ཅན་གྱི་རེད། བརྟེན་པ་ཡེ་ཤེས་ཀྱི་དབང་དུ་བྱས་ན་ཡེ་ཤེས་ལྔ་པོ་ལ་མངའ་དབང་འབྱོར་པ་མཐའ་རབ་ཏུ་ཕྱིན་ཚར་བ་ཅན་གྱི་རེད། དེ་ཡིན་དུས་ཡེ་ཤེས་ངོ་བོ་གཅིག་ལ་རིག་པའི་གསལ་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ་གསུངས་པ་ནང་བཞིན་གཅིག་ཡེ་ཤེས་རྩ་བའི་ནང་གཙོ་བོ་གཅིག་ཡིན་པ་ལ་ཕྱོགས་ལམ་ཡེ་ཤེས་ལྔ་ཀ་ཚང་བསྡད་པ་ཅན་དེ་རང་མཚུངས་ཅན་དང་རང་དང་རང་གྲུབ་ཅན་དེ་ཡིན་པ་ཡིན་དུས། དེའི་རྣམ་པ་ཅན་གྱི་གི་ཐད་ནས། དེ་ནས་ཡེ་ཤེས་ལྔ་པོ་གི་ཁ་དོག་རྣམ་པ་ལྔ་ལྡན་ཚང་བསྡད་ཡོད་རེད། ཡིན་ན་དེའི་ནང་ནས་ད་དཀར་ཤས་ཆེ་མཁན་གྱི་འོད་ཟེར་དཀར་པོ་དཀར་ཤས་ཆེ་མཁན་ཅིག་གི་དེ་མར་སྤྲོས་པ་རེད་བསམ་རེད། ཐུགས་ཀྱི་འོད་ཟེར་ལས་སྤྲོས། པདྨ་འབྱུང་བསམ་རྒྱུ་དེ་འོད་ཟེར་དཀར་ཤས་ཆེ་མཁན་གྱི་མར་སྤྲོས། ད་འདི་ལ་འོད་ཟེར་དཀར་ཤས་ཆེ་མཁན་སྒང་ན་ཆུང་མཁན་གཅིག་མཐིང་ཤས་ཆེ་མཁན་སྒང་ན་ཆུང་མཁན་གཅིག་དེ་གཉིས་ཡོད་དེ་རེད་གོ། འོད་ཟེར་མཐིང་ཤས་ཆེ་བ་ཟེར་བ་དེ་སངས་རྒྱས་ཐམས་ཅད་སྤྱི་ཐུན་མོང་གི་དབང་དུ་གཏོང་བཞག་དགོས་རེད། སངས་རྒྱས་ཐམས་ཅད་ཀྱི་སྤྱི་ཐུན་མོང་ངོ་ཟེར་ན་སྐུ་ཡི་ས་བོན་ཨོཾ། གསུང་གི་ས་བོན་ཨཱཿ། ཐུགས་ཀྱི་ས་བོན་ཧཱུྃ་མཐིང་ག་ཟེར་འདུག་ཅིག་དེར་སངས་རྒྱས་ཐམས་ཅད་དེ་སྤྲུལ་པ་བྱེད་འོང་རྒྱུ་དེ་ནི་ཐུགས་ཀྱི་དེ་ནི་སྤྲུལ་པ་ལ་སྤྲུལ་པའི་ལས་བྱ་བ་ལ་བརྟེན་ནས་དེ་ཡོང་དགོས་པ་ཅིག་ཤ་སྟག་ཡིན་དུས། དེ་ཐུགས་ཀྱི་ས་བོན་ངོ་མ་དེ་ཧཱུྃ་མཐིང་ག་རེད་བསྡད་ཡོད་རེད། ཧཱུྃ་མཐིང་ག་རེད་བསྡད་ཡོད་པ་དེ་ལ་འདི་དེ་བཞག་བཞག་ན་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ས་བོན་ལ་བཞག་དགོས་པ་ཐུན་མོང་སྤྱི་འགྲིག་གཅིག་པ་ཡིན་དུས་དེ་ཆོག་གི་ཡོད་རེད། དེ་ནོར་ཡོད་མ་རེད། འཁྲུལ་ཡོད་མ་རེད། དེ་ག་རང་རེད། དེ་ཆོག་གི་ཡོད་པ་དེ་འོང་དུ་བྱས་ན་དེ་འོད་དེ་མཐིང་ཤས་ཆེ་བ་དེ་མར་འཕྲོས་ནས་ཧཱུྃ་ཡིག་སྔོན་པོ་དེ་གྱུར་སོང་བ་རེད་ཟེར། འོ་དེ་འདྲའི་སྒང་ན་ཆོག་གི་ཡོད་རེད། དེ་འདྲ་ཡོང་འདུག་གི་རེད། ཧཱུྃ་ཨོ་རྒྱན་ཡུལ་གྱི་ནུབ་བྱང་སོགས་སུ་ཧཱུྃ་དུམ་བུ་བསྟན་གི་འདུག་བ། དེ་ཁ་ཤས་ནང་ལོགས་ནས་ད་གནམ་ཆོས་འདྲ་བོ་དཔལ་ཡུལ་གྱི་དབང་དུ་བཏང་ན་གནམ་ཆོས་འདྲ་བོ་ཧྲཱིཿ་སྔོན་གྱི་བསྐལ་པའི་སྟོང་པ་ལ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཟེར་འོང་དུས་ཙ་ནས་དེ་ས་བོན་ཧྲཱིཿ་སྒོམ་འགྲོ་གི་འདུག་བ། ཧྲཱིཿ་སྒོམ་པའི་གནས་སྐབས་ན་དེ་སངས་རྒྱས་ཐམས་ཅད་ཀྱི་ཐུན་མོང་གི་ཐུགས་ཀྱི་ས་བོན་དེ་སྒོམ་གི་ཡོད་མ་རེད། རྒྱལ་བ་རིགས་ལྔ་གི་ནང་ཐུན་མོང་མིན་པ་ཨོཾ་ཧཱུྃ་ཏྲཱུྃ་ཧྲཱིཿ་ཨཱཿ་དེ་རྣམ་པ་ལྔ་ཡོད་པའི་ས་བོན་ཐུན་མོང་མིན་པ་གསུང་པདྨའི་རིགས་ཅན་གྱི་དེ་ནི་ས་བོན་དེ་ཧྲཱིཿ་རེད་བ། ཧྲཱིཿ་སྣང་བ་མཐའ་ཡས་ཀྱི་དེ་ས་བོན་དེ་རེད། རིགས་བདག་ཐུན་མོང་མིན་པའི་གཙོ་བོ་དེ་སྣང་བ་མཐའ་ཡས་རེད་དེ་ཡོད་རེད་བ། རིགས་བདག་སྣང་བ་མཐའ་ཡས་ཀྱི་ས་བོན་གཙོ་བོ་དེ་ཧྲཱིཿ་རེད། དེ་གང་རེད་ཀྱི་སྐུ་མདོག་དེ་དཀར་ལ་དམར་བའི་མདངས་དང་ལྡན་པའི་གི་དཀར་པོ་གཙོ་བོ་ཅིག་སྒོམ་འགྲོ་དགོས་རེད། དེ་ཡིན་དུས་དེ་ནི་ཧྲཱིཿ་དཀར་པོ་ཅིག་མར་གྱུར་ཟེར་རྒྱུ་ཅིག་འོ་ད་དེར་འོད་ཟེར་དཀར་ཤས་ཆེ་མཁན་གྱི་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་ལས་མར་བྱུང་། དེ་མར་བབས་འགྲོ་དུས་ད་རྡོ་རྗེ་ཆོ་ག་གསུམ་ལ་བཞག་དགོས་རོགས་གི། རྡོ་རྗེ་ཆོ་ག་དང་པོ། དེ་ནས་ས་བོན་ཧྲཱིཿ་དཀར་པོ་གཅིག་ཏུ་གྱུར། དཀར་བོའི་དཀར་ཤས་ཆེ་མཁན་ཅིག་དཀར་ལ་དམར་བའི་མདངས་དང་ལྡན་པ། དེ་ཟུར་དུ་ལ་འོད་ཟེར་གྱི་ཚུལ་དུ་བྱས་ནས་ཁ་དོག་ལྔ་པོ་ཚང་བསྡད་པ་ཅིག་ལ་དཀར་ཤས་ཆེ་མཁན་ཅིག་མར་འཕྲོ་འདུ་དེ་ཧྲཱིཿ་དཀར་པོ་ཅིག་ལ་གྱུར་སོང་བསམ་པ་ལ་སེམས་འཛིན་རྩེ་གཅིག་ཏུ་གསལ་ནས་རྡོ་རྗེ་ཆོ་ག་དང་པོ་དེ་སྒོམ་པ་བྱེད་དགོས་གི། དེ་ལ་སྐྱོར། དེ་ཧྲཱིཿ་དཀར་པོ་དེ་མར་ལྷུང་ནས་ཡོང་དུས་ཙམ་ནས་དེ་ནས་ཕྱག་མཚན་གསེར་གྱི་རྡོ་རྗེ་སེར་པོ། ད་གསེར་གྱི་རྡོ་རྗེ་སེར་པོ་གི་རྣམ་པ་ཅན་དུ་གྱུར་ནས་རྡོ་རྗེ་ཕྱག་མཚན་རྡོ་རྗེར་གྱུར་སོང་རྒྱུ་རེད་གསུངས་རེད། ད་གུ་རུ་རིན་པོ་ཆེ་གི་ཐུགས་ལ་རྟག་པར་རིག་གི་སྣང་འདུག་ཅིག་ཕྱག་མཚན་རྡོ་རྗེ་འདུག་བ། དེ་རྒྱུ་མཚན་དེ་རེད། དེ་ཕྱག་མཚན་སྤྱན་རས་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་གྱུར། ཕྱག་མཚན་རྡོ་རྗེ་རེད། རྡོ་རྗེ་གསེར་གྱི་རྡོ་རྗེ་ལྟ་བུ་སེར་པོར་གཅིག་ཏུ་གྱུར། འོ་དེ་ལ་གྱུར་པ་ལ་ཡང་སེམས་འཛིན་རྩེ་གཅིག་ཏུ་གསལ་ནས་ཏོག་ཙམ་སྒོམ། འོ་ད་དེ་སྤྱན་འདི་རྡོ་རྗེ་ཆོ་ག་གཉིས་པ་རེད། དེའི་རྡོ་རྗེ་དེ་མར་ལྷུང་འོང་དུས་གང་ལ་ད། ལྷོ་ནུབ་འོ་མ་ཅན་གྱི་མཚོ་ཟེར་ནའང་འདྲ་འདུག་ད་ན་ཀོ་གི་མཚོ་ཡི་གླིང་དུ་ཕ་མེས་མ་མེས་ཆེ་བོ་སྤྲུལ་པའི་སྐུ། རྒྱུ་མེད་རྐྱེན་མེད་རྒྱ་མཚོའི་ཀློང་ནས་བྱོན་ཟེར་བ་ནང་བཞིན་བྱས་ནས་དེ་ད་ན་ཀོ་གི་མཚོ་ཡི་ནང་དུ་མར་ཐིམ། མར་ནུབ། མར་ནུབ་ཚར་ས་དེ་ནས་སླར་ཡང་མེ་ཏོག་པདྨ། དེ་ནས་གཞན་དང་མི་འདྲ་བའི་གི་ཐུན་མོང་མིན་པའི་མེ་ཏོག་པདྨ་དེ་འདབ་མ་སྟོང་དང་ལྡན་པ་ཅིག་དེ་འདྲ་ཅིག་ཡར་སྐྱེས། ཡར་སྐྱེས་འོང་བ་དེ་མེ་ཏོག་པདྨ་ཁ་ཕྱེ་འོང་བའི་གི་དེ་ནས་ཟེ་འབྲུའི་ནང་ལོགས་ནས་དེ་ཕ་མེས་མ་མེས་ཆེ་བོའི་གི་སྤྲུལ་པའི་སྐུ་དེ་ད་འཇིག་རྟེན་མི་འདྲ་བའི་བསམ་བློ་གཏོང་དགོས་པ་ན་ལོ་ན་8ཀྱི་ན་ཚོད་ཙམ་བྱོན་བསྡད་པའི་གི་བུ་དེ་སྐྱེ་བ་ཅིག་ཚུར་ལེན། དེ་ད་དེ་ཚོ་ཐམས་ཅད་ཚུར་སྐྱེ་བ་ལེན་ཚར་དུས་གང་ལ་སུ་ཡང་མ་རིག་པའི་སྔ་རོལ་ན་ཡང་དེ་ཆོས་རྒྱལ་ཨིན་དྲ་བོ་དྷི་གིས་ད་ཚོགས་བསགས་སྒྲིབ་སྦྱོང་མང་པོ་ཅིག་བྱས། བུ་སྐྱེ་བ་དང་བུ་འབྱུང་བ་དང་རྒྱལ་སྲིད་སྐྱོང་བའི་གི་དོན་དུ་ལ་ཚུར་ཚོགས་བསགས་སྒྲིབ་སྦྱོང་མང་པོ་བྱེད་དགོས་པའི་ཡར་གྱི་མཆོད་སྦྱིན་མར་མཆོད་པ་མར་གྱི་སྦྱིན་པ་ཕར་དགེ་འདུན་ལ་བསྙེན་བཀུར་སོགས་བསམ་གྱིས་མི་ཁྱབ་པ་བྱེད་དགོས་པའི་ཚོགས་བསགས་སྒྲིབ་སྦྱོང་དེ་གི་ནུས་པ་ལ་བརྟེན་ནས་དེ་ནས་ཁོང་གི་བློན་པོ་གིས་གཟིགས། བློན་པོ་ཤེས་པ་རྒྱལ་པོ་ལ་ཞུས། རྒྱལ་པོ་གདན་འདྲེན་ཞུས། རྒྱལ་པོའི་གི་དེ་རང་དུས་ནམ་རྒྱུན་ལ་ཁོང་དེ་ནས་ཤིང་ལོང་བ་ཆགས་སོང་བ་རེད་དེ། སྐབས་དེ་དུས་ད་དུས་ལ་བབ་དུས་དེ་ཕ་མེས་མ་མེས་ཆེ་བོ་སྤྲུལ་པའི་སྐུ་དེ་སོགས་ཐམས་ཅད་ཚང་མ་མཇལ། ཞལ་མཇལ་གསུང་ཐོས། དེ་ཁྱོད་སུ་ཡིན་ཟེར་དུས་གང་ནི་ང་ཕ་ནི་རིག་པའི་སྙིང་པོ་ཡིན། དེ་ལས་ལྷག་པའི་གི་ཕ་ང་ལ་མེད་ཟེར་རྒྱུ་དང་། མ་ནི་སྟོང་ཉིད་ཟབ་མོ་ཡིན། ཟབ་མོ་སྟོང་པ་ཉིད་ཡིན། བདག་མ་བདག་ཏུ་ཡིན། དེ་ལས་གཞན་པའི་མ་གང་ལ་མེད། ཕ་མེས་མ་མེས་ཡིན་གསུངས། ང་ལ་བདག་པོ་གཞན་སུ་ལ་མེད། ཆོས་ཐམས་ཅད་ཕྱི་བདག་པ་མེད་པའི་ཐོག་ཏུ་ང་བདག་པོ་མེད་མཁན་ཡིན་གསུངས། ད་ཁྱོད་བདག་པོ་མེད་མཁན་ཡིན་ན་ང་ལ་བུ་སྐྱེ་རོགས་མ་བྱས་ན་མྱོང་དུས་ཡོད། ང་ལ་བུ་གཅིག་དགོས་ཀྱི་ཡོད། ཁྱོད་ང་ཁྱོད་ཀྱི་བདག་པོ་བྱེད། ཁྱོད་ང་གི་བུ་རྒྱུད་བྱས་ན་འགྲིག་གི་ཨེ་རེད་ཟེར་ནས་ནི་དེ་ཞུ་བ་བྱས། འོ་ད་དེ་འགྲིག་གི་རེད་པ་ཞལ་བཞེས་གནང་ནས་དེ་ཁོང་གི་རྒྱལ་ཁང་ནང་ལོགས་ལ་ཚུར་གདན་འདྲེན་ཞུས། དེ་རྒྱལ་པོ་ལ་སྲས་སྐྱེས་སོང་། ད་བུ་སྐྱེས་སོང་ཟེར་ནས་རྒྱལ་པོ་འོང་བ་གི་ཆེད་དུ་རྒྱལ་པོ་རེ་ཡག་གི་ཆེད་དུ་གདུལ་བྱ་རྒྱལ་འཁོར་ཐམས་ཅད་ནི། ད་རྒྱལ་པོ་རྒྱལ་སྲིད་སྐྱོང་བའི་གི་རྒྱལ་ཕྲུག་མེད་དེ་རེད་བ། བུ་མེད་པའི་རྒྱལ་སྲས་མེད་པའི་གི་དཀའ་ངལ་སྡུག་བསྔལ་ཐམས་ཅད་ལས་སངས་པ་བྱ་བའི་དོན་དུ་ད་རྒྱལ་པོ་ལ་བུ་སྐྱེས་སོང་ཟེར་ནས་བསྒྲགས། མ་འོངས་པ་གི་རྒྱལ་སྲིད་སྐྱོང་བའི་རྒྱལ་པོ་ཡོད་ཚར་འདུག་ཟེར་ནས་དེ་ནས་རྩ་བསྒྲགས་བྱས། འོ་དེ་སོགས་ཐམས་ཅད་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཡང་དེ་པདྨ་འབྱུང་གནས་ཟེར་མཁན་དེ་རྒྱལ་པོ་གཅིག་གི་བུ་རེད། སྔར་སྐྱེས་པ་རེད་མ་གཏོགས་རྫུས་སྐྱེས་དེ་འདྲས་མ་རེད་ཟེར་ནས་དེ་བཤད་བསྡད་པའི་གི་ལོ་རྒྱུས་རྫོགས་རྒྱུ་མེད་པ་བྱུང་བ་དེ་དེ་འདྲས་ཞིག་མ་དེ་ནི་དེ་བྱུང་སོང་རྒྱུ་དེ་འདྲས་རེད་བ། འོ་ད་དེ་སོགས་ཀྱི་ལོ་རྒྱུས་དེ་ད་ནམ་རྒྱུན་བཤད་འདུག་རྒྱུ་དང་ཤེས་འདུག་རྒྱུ་ཞིག་དེ་ག་རང་རེད། འོ་ད་དེ་ལ་སྐུ་ཡོངས་རྫོགས་རྫོགས་པ་ཟེར་དུས་དེ་པདྨ་འབྱུང་གནས་ཀྱི་སྐུ་རྡོ་རྗེ་དེ་ཉིད་ཀྱི་ད་དེ་སྐུ་ཡོངས་རྫོགས་གྱུར་ནས་མེ་ཏོག་པདྨའི་ནང་ནས་ཚུར་ལོངས་འོང་རྒྱུ་ཅིག་དེ་རེད། ད་མེ་ཏོག་པདྨའི་ནང་ལོགས་ཚུར་བཞེངས་ཚར་དུས་ཙ་ནས་དེ་ད་ལྟ་གོང་ནས་ཞུ་རྒྱུ་ནང་བཞིན་བྱས་ནས་ལོ་12བར་དུ་ལ་དེ་རྒྱལ་པོ་ཆོས་རྒྱལ་ཨིནྡྲ་བོ་དྷི་གི་སྲས་ཀྱི་ད་སྲས་ཚ་ཟེར་དགོས་མ་རེད། དེ་ན་བཞུགས། དེ་མཐའ་མ་གང་ད། སོ་སོ་སངས་རྒྱས་ཐམས་ཅད་ཀྱི་ཞལ་གཟིགས་ཀྱི་ཡོད་རེད། བྱིན་གྱིས་བརླབས་ཀྱི་རེད། འགྲོ་བ་འདྲེན་པའི་དུས་ལ་བབ་ཚར་བ་རེད། དུས་ལ་བབ་ཚར་དུས་ཁོང་དེ་ནས་ཀྱི་འཕྲིན་ལས་རྣམ་པ་བཞི་བཟོ་དགོས་དུས་ཀ་ཀ་ཞི་བའི་གི་འཕྲིན་ལས། ཀ་ཀ་རྒྱས་པའི་འཕྲིན་ལས། ཀ་ཀ་མངོན་སྤྱོད་དྲག་པོ་སྟོབས་ཤུགས་ཀྱིས་ཚར་གཅོད་པའི་གི་ལས་སྣ་ཚོགས་ཀྱི་སྒོ་ནས་དེ་འཕྲིན་ལས་དུས་ལ་བབ་ཚར་བ་ཡིན་དུས་དེ་ཁོང་གི་བུ་མ་བྱེད་ཐབས་མ་བྱུང་ནས། དེ་ནས་ཡང་ཤོར་སོང་རྒྱུ་འདྲ་བོ། འོ་ད་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་དེ་རིང་པོ་ཡོད་རྒྱག་པ་ཅིག་འོ་དེ་འདྲས་རེད། ད་པདྨ་འབྱུང་གནས་དེ་ཐུགས་ཀྱི་འོད་ཟེར་ལས་དུ་མ་བྱུང་དགོས་རྒྱུ་རེད་ཟེར་དུ་པདྨ་འབྱུང་གནས་བྱུང་སྟངས་འདྲ་བོ་དེ་རེད། ད་ལྟ་རྡོག་རྡོག་བཤད་ན་ཐུགས་ཀྱི་འོད་ཟེར་དེ་མར་འཕྲོས། དེ་ལ་བྱས་ནས་དེ་པདྨ་འབྱུང་གནས་སྐུ་རེད་གསུངས་པའི་བཟོ་འདྲ་ཅིག་རེད་དེ། དེ་གཅིག་པོ་མ་རེད། ད་དེ་བྱུང་བའི་གི་རིམ་པ་ཚང་མ་ཆ་ཚང་བ་བྱས་ཡོང་དུས་དེ་རྡོ་རྗེ་ཆོ་ག་གསུམ་དེ་ན་ཚང་དུ་ཡོད་པ། འོད་ཟེར་མར་འཕྲོས་བཞག་པ་དེ། འོད་ཟེར་དཀར་ཤས་ཆེ་བ་མར་འཕྲོས་པ་དེ་རྡོ་རྗེ་ཆོ་ག་དང་པོ་ས་བོན་ཧྲཱིཿ་སྔོན་དཀར་པོ་ལ་གྱུར། དེ་ཉིད་ཕྱག་མཚན་གསེར་གྱི་རྡོ་རྗེ་ལ་གྱུར། དེ་ཉིད་སྐུ་ཡོངས་རྫོགས་དེ་པདྨ་འབྱུང་གནས་ཀྱི་སྐུ་ཡོངས་རྫོགས་ཟེར། ད་ད་ལྟ་ཐང་ཀ་ནང་དུ་སྐུ་འདྲ་ནང་དུ་མཇལ་ན་དེ་པདྨ་འབྱུང་གནས་ཟེར་མཁན་དེ་སྤྱིར་བཏང་ཁོང་ལ་མགུར་འདྲ་མི་འདྲ་མགུར་མཚན་བརྒྱད་ཟེར་བ་ནང་གི་ཡོད་པ་རེད་དེ། དེ་གཙོ་བོ་པདྨ་འབྱུང་གནས་ད་ཤེས་ཤེས་པ་ཅིག་རེད་བ། འོ་དེ་ལྟ་བུ་ཅན་གྱི་རེད་གྱུར་པ་རེད་ཟེར་རྒྱུ་ཅིག་འོ་ད་དེ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་